རྒྱ་ནག་གཞུང་གིས་སླར་ཡང་བོད་ཁམས་དཀར་མཛེས་ཁུལ་དུ་རྟེན་གཞི་བྱས་པའི་གསེར་རྟ་བླ་རུང་སྒར་དུ་གྲྭ་ཤག་གཏོར་བཤིག་གི་ལས་འགུལ་ཞིག་སྤེལ་འགོ་བཙུགས་ཡོད་པ་རེད་འདུག་དེ་ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ལྟེ་གནས་ཁང་གིས་གནས་ཚུལ་སྤེལ་བར་གཞིགས་ན། རྒྱ་ནག་གཞུང་གིས་གསེར་རྟ་བླ་རུང་སྒར་དུ་སླར་ཡང་གཏོར་བཤིག་གི་ལས་འགུལ་ཞིག་སྤྱི་ཟླ་7པའི་གི་ཚེས་13ནས་འགོ་འཛུགས་བྱས་ཡོད་པ་དང་། ཐོག་མར་གསར་འགྱུར་བརྒྱུད་ལམ་ཁག་དང་འཕྲུལ་སྐར་ལྟ་ཞིབ་བཅས་ལས་གཡོལ་ཐབས་ཆེད། ལས་ཀ་འདི་མཚན་མོ་སྤེལ་གྱི་ཡོད་ཀྱང་། ད་ལྟའི་ཆར་ཉིན་མོའི་དཀྱིལ་ལ་ཡང་སྤེལ་བཞིན་ཡོད་པ་དང་། སྤྱི་ཟླ་7པའི་ཚེས་15འི་བར་དུ་སྡོད་ཁང་དྲུག་ཙམ་གཏོར་བཤིག་གཏོང་ཟིན་ཡོད་པ་མ་ཟད། དགོན་པའི་ནང་དུ་ཡོད་པའི་དགེ་འདུན་པ་དང་བཙུན་མོའི་སྡོད་ཁང་ཉུང་མཐར་1160ཙམ་གཏོར་བཤིག་གཏོང་རྒྱུ་ཡིན་པ་རེད་ཅེས་བཀོད་འདུག་ཡང་གོང་གི་གནས་ཚུལ་དང་འབྲེལ་བོད་ཀྱི་དུས་བབ་གསར་ཁང་གིས་གནས་ཚུལ་སྤེལ་བའི་ནང་། རྒྱ་ནག་གཞུང་གིས་གྲྭ་ཤག་མང་དྲགས་པའི་རྐྱེན་གྱིས་བདེ་འཇགས་མེད་ལུགས་ལ་ཁ་གཡར་ནས། གྲྭ་ཤག་བཤིག་འགོ་བཙུགས་ཡོད་པ་དང་། ད་ལྟ་ཡང་གྲྭ་ཤག་གཏོར་ཟིན་པའི་གྲྭ་བཙུན་རྣམས་ཀྱི་གནས་སྟངས་ག་འདྲ་ཡིན་མིན་ཐད་ཁ་གསལ་གང་ཡང་མི་འདུག་ཅེས་དང་། ས་གནས་གཞན་དང་གཞན་གྱི་མཆོད་མཇལ་བ་རྣམས་ལ་གནས་མཇལ་དུ་བྱོན་མི་ཆོག་པར་དམ་དྲག་ཤུགས་ཆེན་བྱེད་མུས་ཡིན་པའི་སྐོར་སོགས་ཀྱང་བཀོད་འདུག་རྒྱ་ནག་གཞུང་གིས་གསེར་རྟ་བླ་རུང་སྒར་དུ་གཏོར་བཤིག་གཏོང་བཞིན་པའི་གནས་ཚུལ་འདི་ཡང་གསར་པ་ཞིག་མིན་ཅིང་། དེ་ཡང་ཕྱི་ལོ་2001དང་2016ལོར། 2017ལོར་སོ་སོའི་དགོན་པའི་གྲྭ་ཤག་7000ལྷག་གཏོར་བཤིག་བཏང་བ་དང་། མི་སྟོང་ཕྲག་མང་པོ་བཙན་དབང་གིས་གནས་སྤོས་བྱས་རྗེས། རྒྱ་ནག་གཞུང་གིས་བོད་བརྒྱུད་ནང་བསྟན་གྱི་སློབ་གཉེར་ཁང་དེ་ལ་དམ་དྲག་ཤུགས་ཆེ་རུ་བཏང་ཡོད་པ་རེད། གསེར་རྟ་བླ་རུང་སྒར་ནི་ཁམས་གསེར་རྟ་རྫོང་ཁོངས་སུ་ཆགས་ཡོད་པ་དང་། སྔ་འགྱུར་རྙིང་མའི་བླ་ཆེན་དམ་པ་མཁན་ཆེན་འཇིགས་མེད་ཕུན་ཚོགས་མཆོག་གིས་ཕྱི་ལོ་1980ལོར་ཕྱག་བཏབ་གནང་ཞིང་། ཕྱི་ལོ་1985ལོར་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གིས་གསེར་རྟར་ཕེབས་སྐབས། གསེར་ཐང་བླ་རུང་རིགས་ལྔ་ནང་བསྟན་སློབ་གླིང་ཞེས་པའི་མཚན་གསོལ་སྩལ་གནང་ཡོད་པ་དང་། སློབ་གླིང་འདིའི་ནང་གླིང་བཅུའི་སྡེ་ཚན་བགོས་ཏེ། མདོ་སྔགས་རིག་གནས་དང་བཅས་པ་ལ་བསླབ་པ་སློབ་གཉེར་གནང་མཁན་དགེ་འདུན་པ་དང་བཙུན་མ། དགེ་བསྙེན། དེ་བཞིན་རྒྱ་རིགས་ཀྱི་དགེ་འདུན་པ་དང་ཕྱི་རྒྱལ་གྱི་སློབ་མ་སོགས་མི་འབོར་ཁྲི་ཚོ་བརྒལ་བ་ཡོད་པས། འཛམ་གླིང་ནང་གི་ནང་པའི་བསླབ་པ་སློབ་གཉེར་གནང་སའི་ལྟེ་གནས་ཆེ་ཤོས་ཤིག་ཡིན་པ་རེད་འདུག་ལ། ཕྱི་ལོ་1990ནང་མཁན་ཆེན་འཇིགས་མེད་ཕུན་ཚོགས་མཆོག་བལ་ཡུལ་དང་རྒྱ་གར་དུ་ཕེབས་ཏེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུས་གནང་ཡོད་པ་མ་ཟད། ཨ་རི་དང་ཡུ་རོབ་སོགས་ཀྱི་ནང་དུའང་ཕེབས་ཡོད་པ་རེད། ཡིན་ན་ཡང་དེའི་རྗེས་རྒྱ་ནག་གཞུང་གིས་ཕྱི་ལོ་2004སྤྱི་ཟླ་དང་པོའི་གི་ཚེས་7ཁོང་དགོངས་པ་མ་རྫོགས་བར་ཕྱི་རྒྱལ་ཁག་ཏུ་ཕེབས་རྒྱུ་དམ་དྲག་བྱས་ཡོད་པ་རེད་འདུག་དེ་བཞིན་རྒྱ་ནག་གཞུང་གིས་གསེར་རྟ་བླ་རུང་སྒར་དུ་སླར་ཡང་གཏོར་བཤིག་གི་ལས་འགུལ་སྤེལ་བ་འདི་ཡང་རྒྱ་ནག་གི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་གྱི་བཅའ་ཁྲིམས་ཟེར་བ་འདི་བོད་ནང་ལག་བསྟར་བྱས་ནས་བདུན་ཕྲག་འགའ་ཤས་ཀྱི་ཕྱིན་པའི་རྗེས་སུ་བྱུང་བ་ཞིག་ཡིན་པ་རེད། ཡང་གསར་འགྱུར་བརྒྱུད་ལམ་ཁག་གཞན་ནང་ད་ལྟ་རྒྱ་ནག་གཞུང་གིས་གཏོར་བཤིག་གཏོང་བཞིན་པ་འདིའི་སྡོད་ཁང་གི་གྲངས་འབོར་6000ལྷག་གཞུང་གིས་བཟོས་པའི་ཚད་གཞི་5000བར་ཉུང་འཕྲི་བྱ་རྒྱུའི་འཆར་གཞི་གསལ་བསྒྲགས་བྱས་ཡོད་པ་འདིའི་ཆེད་དུ། གྲྭ་ཤག་1000ཙམ་གཏོར་གྱི་ཡོད་པ་སོགས་ཀྱི་གནས་ཚུལ་ཡང་སྤེལ་གནང་འདུག་གཞི་རྩའི་འདས་པའི་ལོའི་ནང་ཡུ་རོབ་གྲོས་ཚོགས་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་སྙན་སྒྲོན་པ་ཨ་རིའི་གཞུང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་སོགས་རྒྱལ་སྤྱིའི་ཚོགས་པ་ཁག་དང་བོད་མིའི་སྒྲིག་འཛུགས། དེ་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་སོགས་ཀྱིས་རྒྱ་ནག་གཞུང་གིས་གསེར་རྟ་བླ་རུང་ཁག་ཏུ་འཆར་གཞི་ལྡན་པའི་གཏོར་བཤིག་དང་། རིག་གཞུང་རྩ་མེད་བཟོས་པར་ངོ་རྒོལ་གྱི་གྲོས་འཆར་དང་གཞུང་འབྲེལ་གྱི་བསྒྲགས་གཏམ་སོགས་ཡང་ནས་ཡང་དུ་སྤེལ་ཡོད་ན་ཡང་། རྒྱ་ནག་གཞུང་གིས་བོད་མིའི་གཞི་རྩའི་ཐོབ་ཐང་རྩིས་མེད་རྡོག་རོལ་གྱིས་ད་ལྟ་ཡང་མུ་མཐུད་ནས་གསེར་རྟ་བླ་རུང་ཁག་ཏུ་གཏོར་བཤིག་གཏོང་བཞིན་ཡིན་པའི་གནས་ཚུལ་རིམ་པས་ཐོན་བཞིན་ཡོད་པ་རེད་འདུག